ཀུན་གྱི་སྨོན་ལམ་འགྲུབ་པར་ཤོག། ད་ངོ་བོ་ཉིད་ཀྱི་ཞི་གནས། རྟོག་པའི་རྦ་རླབས་ཀུན་གཞིའི་རྒྱ་མཚོ་ལ། ཐིམ་གྱུར་ངོ་བོ་ཉིད་ཀྱི་ཞི་གནས་ཞེས། རྟོག་པའི་རྦ་རླབས་ཟེར་དུས། རྣམ་རྟོག་ཕྲ་རགས་མང་པོ་ཞིག་གཅིག་རྗེས་གཉིས་མཐུད་ལ་ཡང་རྣམ་རྟོག་ཡོང་བསྡད་ཡོད་རེད། སྒོམ་རྒྱབ་པའི་སྐབས་སུ་རྣམ་རྟོག་ལ་སྐྱོན་དུ་བལྟ་ན། ངས་ཁ་སང་རྟག་པར་ཞུ་བསྡད་ཡོད། སྒོམ་པའི་སྐབས་སུ་རྣམ་རྟོག་ལ་སྐྱོན་དུ་བལྟ་ནས་སྒོམ་རྒྱུ་མེད་པ་རེད། ཐབས་ལ་བརྟེན་ནས། སྒོམ་པའི་ཐབས་ལ་བརྟེན་ནས་རྣམ་རྟོག་གྲོགས་སུ་ཚུར་བསྒྱུར་དགོས་པ་རེད། དེ་ཐབས་ཟབ་ཤོས་རེད། རྣམ་རྟོག་ཡོད་ཀྱང་རུང་མེད་ཀྱང་རུང་ཆོག་པའི་གི་གནས་སྐབས་ཅིག་ང་ཚོ་དགོས་ཀྱི་ཡོད་རེད། རྣམ་རྟོག་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་པའི་གི་སྐབས་ཅིག་ཡོང་དགོས་ཀྱི་ཡོད་ན། དང་པོ་ནས་རྣམ་རྟོག་གི་རང་བཞིན་ཤེས་ཐུབ་པ། རྣམ་རྟོག་གི་མཚང་དེ་བཙལ་ཐུབ་པ། རྣམ་རྟོག་ལ་ཡང་དམ་འཛིན་མི་བྱེད་པ། རྣམ་རྟོག་སྐྱེས་ཙམ་ཉིད་ནས་རྣམ་རྟོག་གི་ངོ་བོ་ལ་ཅེར་གྱིས་ལྟ། ལྷོད་ཀྱིས་གློད། ཁ་སང་ཞུས་པ་ལྟར་དུ་ཅེར་གྱིས་ལྟ་བ། ཅོག་གིས་བཞག་པ། ལྷོད་ཀྱིས་གློད་པ། ལིང་གིས་བོར་བ། རྦད་ཀྱིས་ཆོད་པ་ལྔ་དེ་ཞི་ལྷག་གཉིས་ཀ་ལ་སླེབས་དགོས་ཀྱི་ཡོད་རེད། མི་ལ་རས་པས་ཀྱིས། ཅེར་གྱིས་བལྟས་པས་ངོ་བོ་མཐོང་། སྤྲོས་བྲལ་ནམ་མཁའ་ལྟ་བུར་མཐོང་ཟེར་ཏེ་དང་པོ་དེ་མི་ལ་རས་པ་དེ་རེད་བ། ཅེར་གྱིས་བལྟས་པས་ངོ་བོ་མཐོང་། ཞི་ལྷག་ཟུང་འཇུག་ལ་སླེབས་པའི་སྐབས་སུ་ངོ་བོ་མཐོང་བ་དེ་ཞི་ལྷག་ཟུང་འཇུག་གི་གྲུབ་འབྲས་རེད། ངོ་བོ་ཡོད་རེད། ང་རང་ཚོ་ཚང་མ་ལ། ང་རང་ཚོའི་སེམས་རྒྱུད་ལ་གནས་ལུགས་ཀྱི་ངོ་བོ་དེ་ཁྱབ་བསྡད་ཡོད་རེད། གནས་བསྡད་ཡོད་རེད། བཟང་ངན་མཐོ་དམན་དྲག་ཞན་མེད་པར་གནས་བསྡད་ཡོད་རེད། ཡིན་ན་ཡང་མ་མཐོང་ནས། བག་ཆགས་ཀྱི་གཟེབ་ལ་ཐོགས་ནས། དེ་ནས་བསྒྲིབས་སོང་བ་རེད། མགོན་པོ་ཀླུ་སྒྲུབ་ཀྱིས། བྱིས་པ་རྣམས་ནི་གཟུགས་ལ་ཆགས། བར་མ་དག་ནི་ཆགས་བྲལ་གྱུར། གཟུགས་ཀྱི་རང་བཞིན་ཤེས་པ་ཡིས། བློ་མཆོག་ལྡན་པ་རྣམ་པར་གྲོལ། བྱིས་པ་རྣམས་ནི་གཟུགས་ལ་ཆགས། ཆགས་ཟེར་བའི་སྐབས་སུ་ཆགས་པ་རགས་པ་དེ་ལ་གོ་བ་མ་རེད། ག་རེ་ཟེར་ན། བདེན་འཛིན་ལྷན་སྐྱེས་ལ་གོ་གི་ཡོད་རེད། བདེན་འཛིན་ལྷན་སྐྱེས་དེ་གིས་རྟག་ཏུ་དམ་ནས་བཟུང་ནས་བསྡད་དེ་ཡོད་རེད། བློས་བཏང་མ་ཐུབ་ནས་བསྡད་ཀྱི་འདུག་བ། ང་ཚོ་ས་གཞི་ཁང་མཁར་ཁྱིམ་དང་ཅ་ལག་ག་རེ་ཡིན་པ་ཡིན་ན་ཡང་བློས་བཏང་མ་ཐུབ་ནས་བསྡད་ཀྱི་འདུག་བ། བློས་བཏང་མ་ཐུབ་ཡོང་དུས་དེ་ལ་བརྟེན་ནས་ཆགས་སྡང་དྲག་པོ་དེ་ཚོ་སྐྱེ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་བྱིས་པ་རྣམས་ནི་གཟུགས་ལ་ཆགས། ཆགས་པའམ་དམ་པོར་འཛིན་པ། བར་མ་དག་ནི་ཆགས་བྲལ་གྱུར། དགྲ་བཅོམ་པ་དེ་ཚོ་གྲས་དེ་ཉན་རང་དགྲ་བཅོམ་པ་དེ་ཚོ་ཆགས་བྲལ་དགྲ་བཅོམ་པའི་གོ་འཕང་ཐོབ་པ་མ་གཏོགས་རྣམ་པར་གྲོལ་ཡོད་མ་རེད། མཐར་ཐུག་གི་རྣམ་གྲོལ་དེ་ཐོབ་ཡོད་མ་རེད། ཆགས་བྲལ་ཙམ་རེད་མ་གཏོགས་མཐར་ཐུག་གི་རྣམ་གྲོལ་དེ་ཐོབ་ཡོད་མ་རེད། དེ་ལ་བརྟེན་ནས་བར་མ་རྣམས་ནི་ཆགས་བྲལ་གྱུར། བར་མ་ཟེར་དུས་ཉན་རང་དགྲ་བཅོམ་པ་དེ་ཚོ། བྱིས་པ་རྣམས་ནི་གཟུགས་ལ་ཆགས། བར་མ་དག་ནི་ཆགས་བྲལ་གྱུར། ད་འོ་ན་ང་རང་ཚོ་ལ་ཐོབ་དགོས་ཡ་ག་རེ་ཟེར་ན། གཟུགས་ཀྱི་རང་བཞིན་ཤེས་པ་ཡིས་ཟེར་ཡ་ཚིག་གསུམ་པ་དེ་རེད་ད། གཟུགས་ཀྱི་རང་བཞིན་ཤེས་པ། ད་གཟུགས་ཀྱི་ཞེས་པའི་མཚན་གཞི་དེ་གཟུགས་བཀོད་པ་རེད། དེ་མ་གཏོགས་ད་ཆོས་ཐམས་ཅད་རེད། མདོར་ན་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་རང་བཞིན་ཤེས་ཡོང་དུས་འཁོར་བ་མྱང་འདས། མདོར་ན་ཅིག་གི་ཕྱི་ཡི་ནང་གི་ཡིན་ན་རེ་བ་དོགས་པ་ལ་སོགས་པ་མང་པོ་ཅིག་ཡོད་རེད། འོ་དེ་གཉིས་ཤོས། འོ་དེ་ཐམས་ཅད་དེ་གཟུགས་ཀྱི་རང་བཞིན་ཤེས་པ་ཡིས། གཟུགས་ཀྱི་རང་བཞིན་ཤེས་པས་རྣམ་དབྱེ་དྲུག་པ་འབྲེལ་སྒྲ་བརྒྱབ་ནས་གཟུགས་ཀྱི་རང་བཞིན་ཤེས་པ་ཡིས་བློ་མཆོག་ལྡན་པ་རྣམ་པར་གྲོལ། བློ་མཆོག་ལྡན་པ་ཟེར་ན་བློ་གྲོས་མཆོག་དང་ལྡན་པ། བློ་གྲོས་ཀྱི་མཐུ་ཐོགས་པ་མེད་པ་དང་ལྡན་པ། དེ་ལ་བརྟེན་ནས་བློ་མཆོག་བློ་ཟེར་བ་འདི་སྐབས་ལ་བློ་དེ་རྣམ་པར་དག་པའི་ཤེས་རབ་ལ་གོ་བ་བྱེད། རེད་དོ། རྣམ་པར་དག་པའི་ཤེས་རབ། མཆོག་ཟེར་བའི་སྐབས་སུ་ལ་དེ་འདྲའི་གི་རྣམ་པར་དག་པའི་ཤེས་རབ་དེ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་རེས་འགའ་ཙམ་རང་གི་གནས་ལུགས་རྟོགས་པ། རེས་འགའ་ཙམ་གྱི་རང་བཞིན་རྟོགས་པ་ཙམ་མ་ཡིན་པ། ཆོས་མཐའ་དག་གི་རང་བཞིན་ཤེས་པ། ཆོས་མཐའ་དག་ཟེར་བའི་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་རང་བཞིན་ཤེས་ཡོང་དུས། རྣམ་པར་གྲོལ་ཟེར་བའི་སྐབས་སུ་ལ་ད་མཐར་ཐུག་གི་འབྲས་བུ་དེ་ཤེས་པ་རེད་བ། དེ་ཡིན་དུས་ད་དེ་ལམ་དེ་ཞི་ལྷག་ལ་བརྟེན་དགོས་ཀྱི་ཡོད་པ་རེད། ཐབས་ལ་མ་མཁས་ཡོང་དུས་བྱིས་པ་རྣམས་ནི་གཟུགས་ལ་ཆགས། ཐབས་ལ་མ་མཁས་པ་ཡིན་དུས་བར་མ་དག་ནི་ཆགས་བྲལ་གྱུར། ཐབས་ལ་མཁས་པའི་བྱང་ཆུབ་སེམས་དཔའ་རྣམས་ནི་དེ་ནས་གཟུགས་ཀྱི་རང་བཞིན་ཤེས་པ། གཟུགས་ཀྱི་རང་བཞིན་ཤེས་པ་ཡིས་བློ་མཆོག་ལྡན་པ་རྣམ་པར་གྲོལ། ད་དེ་ཞི་ལྷག་གཉིས་ཀ་ལ་སྦྱར་ཆོག་ཡོད་རེད། ད་ལྟ་དེ་ལ་ནི་རྟོག་པའི་རྦ་རླབས་ཟེར་ཡ་རྒྱུ་མཚན་ཞིག་དེ་ལ་མར་འགྲེལ་ཡོང་རེད་བ། རྟོག་པའི་རྦ་རླབས་ཀུན་གཞིའི་རྒྱ་མཚོར་ཐིམ་ཟེར་འཇམ་མགོན་གྱི་གསུང་ནང་དུ་བ། རྟོག་པའི་རྦ་རླབས་ཀུན་གཞིའི་རྒྱ་མཚོར་ཐིམ། རྦ་རླབས་བྱུང་ཡང་རྒྱ་མཚོ་ལས་བྱུང་། ཐིམ་ཡང་རྒྱ་མཚོ་ལས་ཐིམ། དཔེ་དེ་དང་འདྲ་བ་རྟོག་ཚོགས་དེ་ཚོ་ཐམས་ཅད་ཀྱང་ཆོས་ཉིད་ལས་སྐྱེ། ཆོས་ཉིད་དུ་ཐིམ། འགྲོ་ས་གཞན་ཡོད་མ་རེད། དེ་ཡིན་དུས་རྒྱུ་མཚན་དེ་བསམ་བློ་བཏང་ན་ང་ཚོ་རྣམ་རྟོག་དེ་བཀག་གི་མི་འདུག་ག་རྣམ་རྟོག་བཀག་གི་ཡོད་མ་རེད། རྣམ་རྟོག་བཀག་ཟེར་ཡ་དེ་ལ་རྣམ་རྟོག་སྐྱོན་དུ་བལྟ་ནས་རྣམ་རྟོག་བཀག་གི་ཡོད་རེད། དེ་མ་རེད། ང་ཚོ་རྣམ་རྟོག་གི་རང་བཞིན་ཤེས་དགོས་པ་རེད། གཟུགས་ཀྱི་རང་བཞིན་ཤེས་པ་ཡིས་ཟེར་ཚིག་དེ་ཚུར་ཁྲིད་དགོས་ཀྱི་ཡོད་རེད། རྣམ་རྟོག་གི་རང་བཞིན་བཤད་པ། རྣམ་རྟོག་གི་རང་བཞིན་དེ་ག་རེ་ཟེར་ན་ངོ་བོ་ཉིད་ཀྱི་སྐྱེ་འགག་དང་བྲལ་བ། བྱུང་གནས་འགྲོ་གསུམ་ལ་བསམ་བློ་བཏང་ན། རྙེད་རྒྱུ་མེད་པ་རེད། དེ་ལ་བརྟེན་ནས་རྟོག་པའི་རྦ་རླབས་ཀུན་གཞིའི་རྒྱ་མཚོ་ལ་ཐིམ་འགྱུར། དེ་ལ་ག་རེ་ངོ་བོ་ཉིད་ཀྱི་ཞི་གནས། དེ་ལྟ་བུ་སྒོམ་བཞིན་པའི་ངང་ནས། གལ་སྲིད་རྣམ་རྟོག་འགྱུ་ན། རྣམ་རྟོག་འགྱུ་བའམ་རྣམ་རྟོག་འཕྲོ་ན་ག་རེ་བྱེད་དགོས་རེད་ཟེར་ན། ཁ་སང་རྒྱལ་བ་རྒོད་ཚང་པའི་གསུང་དེ་དྲན་དགོས་པ་རེད། འགྱུ་བ་དངོས་མེད་བསེར་བུ་འདྲ། ཁྱེད་རང་གིས་དངོས་པོར་འཛིན་ནས་དེ་ནས་རྣམ་རྟོག་འགྱུས་ནས་བར་དུ་གཅོད་པ་རེད་མ་གཏོགས། རང་བཞིན་ཉིད་ལ་བལྟས་ན། ངོ་བོ་ཉིད་ལ་བལྟས་ན། རྣམ་རྟོག་དེ་བསེར་བུ་འདྲ་བོ་རེད། རླུང་དང་འདྲ་བོ་རེད། འགྱུ་བ་དངོས་མེད་བསེར་བུ་འདྲ། ད་ལྟ་བར་དུ། རྣམ་རྟོག་ལ་བདེན་པར་འཛིན་པ། དམ་པོར་འཛིན་པ། དངོས་པོར་འཛིན་པ། དེ་འཛིན་པའི་ཉེར་ལེན་ལ་བརྟེན་ནས། འཛིན་པ་ཞུགས་པ་ལ་བརྟེན་ནས། འགྱུ་བས་བཅིངས་པ་རེད། འགྱུ་བས་བཅིངས་པའམ་འགྱུ་བའི་གི་གཟེབ་ཏུ་ཚུད་པ། འགྱུ་བའི་གཟེབ་ཏུ་ཚུད་ཚར་དུས་རང་དབང་མེད་པ་རེད། དེ་ལ་བརྟེན་ནས། ད་ལྟ་ཕྱག་ཆེན་ཡིན་ན་རེད། ཞི་གནས་སྒོམ་པའི་སྐབས་སུ་ག་རེ་དགོས་ཀྱི་འདུག་ཟེར་ན། འགྱུ་བ་དངོས་མེད་བསེར་བུ་འདྲ་ཟེར་དུས་རྣམ་རྟོག་འགྱུ་ན་དེ་ལ་དམ་འཛིན་མ་བྱེད། འགྱུ་བཅུག་ཤོག་གསུངས་འདུག་བ། འགྱུས་པས་ཆོག་འགྱུ་ན་འགྲིག་རེད་གསུངས་འདུག་བ། འགྱུ་བ་དངོས་མེད་བསེར་བུ་འདྲ། འཛིན་པ་མ་ཞུགས་འགྱུས་པས་ཆོག་དེ་ཡིས་ག་རེ་ཕན་ཐོགས་རེད་ཟེར་ན། འཛིན་པ་མ་ཞུགས་འགྱུ་བཅུག་འགྱུ་ན་ཡང་ཆོས་ཉིད་ཀྱི་རང་ངོ་། གནས་ན་ཡང་ཆོས་ཉིད་ཀྱི་རང་ངོ་། ད་ལྟ་ང་ཚོ་ལ་ཡང་གནས་འགྱུ་གཉིས་ཀྱི་མཚམས་ཡོད་རེད། གནས་པ་ཟེར་དུས་མ་འགྱུ་བའི་གནས་སྐབས་གཅིག་འགྱུ་བ་ཟེར་བའི་སྐབས་སུ་རྣམ་རྟོག་འཕྲོ་བའི་གནས་སྐབས་གཅིག་ད་དེའི་ངང་ལ་ཕར་འབྱམས་ཐུབ་ན་གནས་འགྱུ་གཉིས་མེད་དུ་ཐུག་ཡོད་རེད། དེ་ཞི་གནས་ཀྱི་གྲུབ་འབྲས་འདྲ་པོ་ཞིག་རེད་ད། ད་ལྟ་དཔལ་སྤྲུལ་རིན་པོ་ཆེ་གི་ཐོག་མཐའ་བར་གསུམ་ནང་འདུག་བ། གནས་པའི་གཏིང་ནས་འགྱུ་བའི་རྗེས་མཐུད་ཆོད། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས། གནས་འགྱུ་གཉིས་མེད་ཐ་མལ་ཤེས་པ་ཆེ། ཕྱག་ཆེན་རྫོགས་ཆེན་གང་གི་སྐབས་སུ་ཡིན་ན་ཡང་ཐ་མལ་གྱི་ཤེས་པ་དེ་ངོ་ཤེས་དགོས་ཀྱི་འདུག་བ། ཐ་མལ་གྱི་ཤེས་པ་ངོ་ཤེས་པར་བྱེད་པ་ལ། གནས་ན་ཡང་ཆོས་ཉིད་ཀྱི་ངང་དུ་གནས། དེ་གནས་དེ་ཡོད་རེད། ད་གནས་ཟེར་བཤད་བསྡད་པ་མ་ཡིན་པར་ཁོ་གནས་དེ་ཡོད་རེད་དང་པོ་ནས། གནས་པའི་རང་ངོ་ཤེས་ཐུབ་ན། དེ་ལ་འབྱམས་ཐུབ་ན། གནས་པའི་རང་བཞིན་དེ་ཤེས་ཐུབ་ན། དེ་ནི་དེའི་རྣམ་རྟོག་འགྱུ་བའམ་རྣམ་རྟོག་འཕྲོ་ཡོང་དུས་ཡ་ང་བ་དང་བག་ཚ་བ་གང་ཡང་ཡོད་མ་རེད། གང་ཟེར་ན་གནས་བཞིན་པའི་སྐབས་ཀྱི་རང་བཞིན་གང་ཡིན་པ་དེ་འགྱུ་བའི་རྣམ་པ་ལ་ཤར་བ་རེད་མ་གཏོགས། གནས་པ་དེ་ཕར་འདོར་ནས་འགྱུ་བའི་རང་བཞིན་སོ་སོ་ཅིག་ཡོད་མ་རེད་བ། དེ་ལ་བརྟེན་ནས་གནས་འགྱུ་གཉིས་མེད་ཟེར་ཡ་དེ་དེ་ཡིན་པ་རེད། འགྱུ་བའི་རང་བཞིན་ཤེས། གནས་པའི་རང་བཞིན་ཤེས་ཐུབ་ན། འགྱུ་བའི་རང་བཞིན་ཡང་ཤེས་ཐུབ་ཡོད་རེད། གལ་སྲིད་གནས་པའི་རང་བཞིན་མ་ཤེས་ན། དེ་ནས་དེ་ལས་འགྱུ་ཡོང་དུས་གནས་པ་བརླག་འགྲོ་བ་རེད་བ། གནས་པ་བརླག་འགྲོ་གི་ཡོད་རེད། ད་གནས་པ་མ་བརླག་ཡའི་ཐབས་ལ་གནས་པའི་རང་བཞིན་ཤེས་པའི་སྐབས་སུ་དེ་ལས་རྣམ་རྟོག་འཕྲོ་ཡོང་དུས། འོ་ད་གིན་གནས་བསྡད་པའི་གི་ཤེས་པ་དེ་རང་རེད། དེ་ཡི་རང་བཞིན་ལས་མ་འདས་པ། དེ་ཡི་ཆོས་ཉིད་ལས་མ་འདས་པ། དེ་ཡི་གནས་སྐབས་ལས་མ་འདས་པ་རེད་བསམ་ཡོང་དུས་དེ་ལས་འགྱུ་བའི་རྟོག་ཚོགས་དེ་བར་དུ་གཅོད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ད་གིན་གནས་པའི་སྐབས་ཀྱི་གནས་པའི་ཆོས་ཉིད་ཀྱི་རང་བཞིན་གང་ཡིན་པ་དེ་རང་རེད། དེ་ཡི་ད་ལྟ་ཡོ་ལང་ཆགས་ཡོང་བ་རེད། ཡོ་ལང་ཆགས་ཡོང་དུས་འགྱུ་བའམ་འཕྲོ་བའི་གི་གནས་པ་དེ་འཕྲོ་བའི་གི་རྣམ་པ་ལ་གནས་པ་རེད་མ་གཏོགས། ཆོས་ཉིད་ཐོག་ལ་བསམ་བློ་བཏང་ན་ད་གིན་གནས་པའི་གི་ཆོས་ཉིད་དེ་རང་ད་ལྟ་འགྱུ་བའི་གི་རྣམ་རྟོག་གི་ཆོས་ཉིད་དེ་དེ་རང་རེད་ཟེར་རྟོགས་ཡོང་དུས་དེ་ལ་གནས་འགྱུ་གཉིས་མེད་ཟེར་ལབ་པ་རེད། དེ་ཟེར་གྱི་ཡོད་རེད་མ་གཏོགས། གནས་འགྱུ་གཉིས་མེད་ཟེར་དུས། གནས་པ་གི་གནས་བཞིན་པའི་སྐབས་དང་འགྱུ་བཞིན་པའི་སྐབས་ཀྱི་ཤེས་པ་ད་ལྟ་ང་རང་ཚོ་གི་གནས་པ་རང་མཚན་པར་རྟོགས་ཡ་དང་འགྱུ་བ་རང་མཚན་པར་རྟོགས་པའི་སྐབས་ཀྱི་རྣམ་རྟོག་གི་བྱེད་ལས་དེ་གཉིས་གཅིག་པ་རེད་ཟེར་གྱི་ཡོད་མ་རེད། འོ་ན་གཉིས་མེད་དེ་ག་གི་སྟེང་ནས་ངེས་དགོས་ཟེར་ན་ཆོས་ཉིད་ཀྱི་སྟེང་ནས་ངེས་དགོས་པ་རེད། རང་གི་རང་བཞིན་ཉིད་ཀྱི་སྟེང་ནས་རྟོགས་དགོས་པ་རེད། རང་གི་རང་བཞིན་དེ་ག་རེ་ཟེར་ན་གནས་པའི་རང་བཞིན་ཆོས་ཉིད། དེ་ལ་བརྟེན་ནས་ཕྱག་ཆེན་སྐབས་སུ་ལ་གནས་ན་ཡང་ཆོས་ཉིད་ཀྱི། མ་རེད། རྫོགས་པ་ཆེན་པོའི་སྐབས་སུ་གནས་ན་ཡང་ཆོས་ཉིད་ཀྱི་རང་བཞིན། འཕྲོ་ན་ཡང་ཆོས་ཉིད་ཀྱི་རང་བཞིན་ཡིན་ཟེར་བཤད་ཡོང་དུས་གནས་པ་དང་འཕྲོ་བ་གཉིས་ཀ་གི་རང་བཞིན་དེ་ཆོས་ཉིད་ཡིན་པར་གཅིག་པ་རེད། ཆོས་ཉིད་ཡིན་པ་ལ་གཅིག་པ་ཡིན་ན་དབྱེར་མེད་པ་ཡིན་ན། དེ་ནས་འཕྲོ་བའི་སྐབས་ལ་ཡང་གནས་པ་དེ་བརླག་ཐུབ་ཡོད་མ་རེད། གནས་བཞིན་པའི་ངང་ནས་འཕྲོ་ཆོག་གི་ཡོད་རེད། ད་དེ་སྒོམ་གྱི་རྩལ་རྫོགས་ཡོང་རེད་ད། སྒོམ་གྱི་རྩལ། ཞི་གནས་ཡིན་ན་རེད། ལྷག་མཐོང་ཡིན་ན་རེད། སྒོམ་གྱི་རྩལ་རྫོགས་དགོས་རེད་བ། དེ་གལ་ཆེན་པོ་རེད། རྩལ་རྫོགས་ཡ། རྩལ་ཟེར་བའི་སྐབས་སུ་ག་རེ་གོ་དགོས་རེད་ཟེར་ན། ཐབས། སྒོམ་གྱི་ཐབས། སྒོམ་གྱི་རྩལ། ང་ཚོ་ལག་རྩལ་མཁས་པ་ཟེར་གྱི་འདུག་བ། ལག་རྩལ་མཁས་པ་ཟེར་ཡ་དེ་རི་མོ་བྲིས་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་རྡོ་བཟོ་ཤིང་བཟོ་ད་ག་རེ་ཡིན་ན་ཡང་གློག་བཟོ་ཡིན་ན་ཁོ་དེ་ལག་པའི་རྩལ་དེ་མཁས་པ་ཆགས་ཡོང་དུས་དཀའ་ལས་ཞེ་དྲག་མི་དགོས་བ། ཁོ་ཕ་གི་ལག་པ་དེ་ཕ་གི་དངོས་པོ་གང་དང་གང་བཟོ་དགོས་ཀྱི་ཡོད་པ་དེ་ཚང་ཙམ་ཡིན་ནས་བསམ་བློ་བཏང་མི་དགོས་བ། ཁོ་ངམ་ངམ་ཤུགས་ཤུགས་ཀྱིས་བཟོ་ཐུབ་འགྲོ་གི་འདུག་བ། རྩལ་ལ་མཁས་པ་དེ་ཚོས། ད་ག་ནང་བཞིན་གྱི་གཟུགས་པོའི་གི་རྩལ་ལ་མཁས་པ་དེ་ཚོ་རེད། ལྕེ་ཡིན་ན་རེད། མཆོང་རྒྱག་རྒྱག་ཡ་ཡིན་ན་རེད། ག་རེ་བྱས་ན་ཚང་མ་དེ་རྩལ་ལ་མཁས་ཡོང་དུས། རྟ་སྒང་ལ་ཞོན་མཁན་དེ་ཚོ་རེད། རྟ་ཡི་རྩལ་ལ་མཁས་ཡོང་དུས་ཨ་ནི་རྟ་གི་ཐོག་ལ་སྒང་རིལ་རྒྱག་ཡ་ལ་སོགས་པ་དེ་ཚོ་དེ་འབད་རྩོལ་མེད་པ་ཡོང་ཐུབ་ཀྱི་འདུག་བ། འོ་དེ་འདྲ་པོ། གནས་པའི་རང་བཞིན་ཉིད་ཀྱི་ཤེས་པ། གནས་པའི་སྐབས་ཀྱི་བློ་ཤེས་པ་དེ། དེ་ཡི་བདག་ཉིད་དང་དེ་ཡི་ཡོན་ཏན་དེ་རྟོགས་ཐུབ་ཡོང་དུས། དེ་ཡི་ཆོས་ཉིད་དེ་ངང་ལ་འབྱམས་ཡོང་དུས། དེ་ལས་རྣམ་རྟོག་འགྱུ་བ་ཤར་ཡོང་དུས། ད་གིན་གནས་བཞིན་པའི་སྐབས་དེ་ག་རང་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པ་གི་དེ་ཡིས་སྒྲིབ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་གནས་འགྱུ་གཉིས་མེད་ཟེར། གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་ཆོད་ཟེར། དཔལ་སྤྲུལ་རིན་པོ་ཆེ། གནས་པའི་སྟེང་ནས་རྣམ་རྟོག་འགྱུ་ཡོང་དུས་དེ་ལ་རྗེས་ཅིག་ཡོད་རེད། ང་རང་ཚོ་ལ་ག་རེ་རྗེས་ཡོད་རེད་ཟེར་ན། གནས་བཞིན་པ་དང་གནས་པ་ལས་ཡང་འགྱུ་བའི་གི་ཁོ་མཚམས་ཅིག་ཡོད་རེད་བ། དེ་ལ་ཡང་འཕྲོ་ཟེར་གྱི་ཡོད་རེད། གནས་འཕྲོ་འགྱུ་འཕྲོ་ཟེར་འདུག་བ། གནས་པའི་འཕྲོ་དང་འགྱུ་བའི་འཕྲོ་གཉིས་པོ་དེ་མཚམས་ཆད་སོང་ན། མཚམས་ཆད་པའམ་དེ་ལ་དེ་གི་བར་མཚམས་དེ་མཐོང་བསྡད་ན་གནས་འགྱུ་ལ་མ་ཁེལ་བ་ཆགས་པ་རེད། ད་མཚམས་དེ་ཞིག་ཡོང་དུས་གནས་པའི་སྟེང་རང་གི་སྟེང་ནས་རྣམ་རྟོག་འདུག་སེ་ཡང་འགྱུ་བའམ་འཕྲོ་ཡོང་དུས། གནས་པའི་གི་ཉམས་དེ་ད་ག་རང་ལ་བསྡད་དེ་ཡོད་རེད། དེ་ལ་བརྟེན་ནས་གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་ཆོད། ཆ་ན་ཆོད་དང་ཆོད་ཟེར་དུས་ཐག་པ་གྲི་གིས་བཅད་པ་ནང་དུ་བཅད་དགོས་རེད། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས་ཟེར། ལྟོས་ཟེར་དུས་མིག་གིས་ལྟ་བའི་སྐད་ཆ་དང་དེ་འདྲ་མ་རེད། འབད་རྩོལ་གྱིས་ལྟོས་ཟེར་བ་མ་རེད། འགྱུ་བཞིན་པའི་སྐབས་ལ་དེ་གི་རང་བཞིན་ངང་ལ་གནས་ཐུབ་ན། ད་གིན་གནས་པའི་རང་བཞིན་དེ་ག་རང་ཡོད་རེད་ཟེར་གྱི་ཡོད་རེད་མ་གཏོགས། ལྟོས་ཟེར་དུས་ཆེད་དུ་གཉེར་ནས་ལྟ་དགོས་པའི་སྐད་ཆ་མ་རེད་གསུངས་འདུག་བ། མན་ངག་གི་ལུགས་ལ། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས། ལྟ་ཡོང་དུས་ག་རེ་མཐོང་བ་རེད། དེ་ནས་གནས་འགྱུ་གཉིས་མེད་མཐོང་བ་རེད། ད་མཐོང་ཡ་དེ་དེ་དུས་མཐོང་གི་ཡོད་རེད། གནས་འགྱུ་གཉིས་མེད་དེ། དེ་ལ་བརྟེན་ནས་རྣལ་འབྱོར་པ་དེ་གིས་གནས་བཞིན་དུ་རྣམ་རྟོག་འགྱུ་ཆོག་པ། འགྱུ་བཞིན་པའི་སྐབས་ལ་ཡང་གནས་པའི་གི་རང་བཞིན་དེ་མ་བརླག་པ། ག་རེ་ཟེར་ན་ཆོས་ཉིད་དེ་གཅིག་རེད། ཆོས་ཉིད་གཅིག་ཡིན་པ་ཡིན་དུས་ཆོས་ཉིད་དེ་གི་ངང་དེ་རང་ལ་རྟོགས་ཚར་དུས། ཆོས་ཉིད་ཀྱི་རྩལ་དང་དེ་ཡི་གནས་སྐབས་དེ་སོར་ཆུད་པ། སོར་ཆུད་པ་རེད། ད་སོར་ཆུད་ཚར་དུས་དེ་ནས་འགྱུ་བ་དང་གནས་པ་གཉིས་ཀ་གི་རྣལ་འབྱོར་པ་ལ་བར་ཆད་གང་ཡང་བྱེད་ཐུབ་ཡོད་མ་རེད། ད་དེ་འདྲ་ཅིག་གི་གནས་སྐབས་དེ་ཡར་ཅིག་འགྲོ་ཡོང་དུས། དེ་ནས་སྔགས་ཀྱི་སྐབས་སུ། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ་ཡང་འདོད་ཡོན་ལ་ལོངས་སུ་སྤྱོད་ཆོག་པ། འདོད་ཡོན་མ་སྤངས་ལམ་དུ་ཁྱེར་བའི་ཐོག་ལས་དེ་ནས་ཅིག་གི་ཡ་གི་འབྲས་བུ་ཐོབ་ཡ་སྐད་ཆ་ཅིག་ད་རིམ་པ་མ་གསར་པ་གསར་པ་གསར་པ་འགྲོ་ཡོང་དུས། དེ་ད་དེ་ཚོའི་སྐབས་ནས་ཞིག་ཡ་རིམ་པ་དེ་ནས་འགོ་བཙུགས་ནས་དེ་ནས་ཡར་འགྲོ་དགོས་ཀྱི་འདུག་བ། དེ་ཡིན་དུས། བརྒྱུད་པའི་ཆོས་ཟེར་དེ་ད་ཡིན་ཏེ། རྣམ་རྟོག་སྒོམ་དུ་ཤར་བ་ཡིན་སོང་ཙང་། དེ་ལ་རྣམ་རྟོག་སྒོམ་ཤར་ཟེར། དེ་རྣམ་རྟོག་སྒོམ་དུ་ཤར་ཚར་སོང་ན་དེ་རྣལ་འབྱོར་པའི་ལས་ཀ་རྫོགས་པ་རེད་ད། སྒོམ་གྱི་ལས་ཀ་རྫོགས་པ་རེད་ད། སྒོམ་རྒྱབ་མི་དགོས་པ་རེད། ད་ལྟ་བར་དུ་སྒོམ་རྒྱབ་དགོས་ཡ་གི་ད་དོན་དག་དེ་དེ་རེད་བ། དམིགས་ཡུལ་དེ་རྣམ་རྟོག་སྒོམ་དུ་ཤར་ན་འགྲིག་ཚར་བ་རེད། རྐྱེན་སྣང་གྲོགས་སུ་འཆར་ཟེར་ཡ་དེ་དེ་རེད་བ། རྐྱེན་སྣང་གྲོགས་སུ་འཆར་བ། རྐྱེན་སྣང་གྲོགས་སུ་འཆར་ཡོང་དུས་རྣམ་རྟོག་སྒོམ་དུ་ཤར། རྣམ་རྟོག་སྒོམ་དུ་ཤར་ཡོང་དུས་སྤང་བླང་གི་མཚམས་ཞིག་སྤང་བླང་གི་མཚམས་ཞིག་ཡོང་དུས་དེ་ལྟ་བུའི་རྣལ་འབྱོར་པ་ལ་སྤང་བྱ་ཡང་མེད། བླང་བྱ་ཡང་མེད། དེ་ནི་འགྲོ་འདུག་སྤྱོད་ལམ་ཚང་མ་ཆོས་ཉིད་ཀྱི་ངང་ལ་ཕར་འབྱམས་ཐུབ་པ་ཡོང་གི་འདུག་བ། འོ་དེ་ལ་བརྟེན་ནས་དེ་ལ་རྣམ་རྟོག་སྒོམ་ཤར་ཟེར། ད་ང་ཚོས་ཉམས་ལེན་གྱི་སྐབས་སུ་ལ་ཡ་མི་ཐུབ་བསྡད་རྒྱུ། དཀའ་ལས་ཁག་ཤོས་དེ་ད་དེ་རེད། ལྷ་སྒོམ་ཡ་དེ་དཀའ་ལས་ཁག་པོ་མི་འདུག་ཨང་། སྔགས་བཟླ་ཡ་དེ་དཀའ་ལས་ཡོད་མ་རེད། མི་རྟག་པ་སྒོམ་ཡ་ལ་སོགས་པ་དེ་ཚོ་དཀའ་ལས་ཞེ་དྲག་མི་འདུག་ཨང་། ད་ང་ཚོ་དཀའ་ལས་ཁག་ཤོས་དེ་ག་རེ་ཟེར་ན། གནས་འགྱུ་ལ་ཡ་ལག་ལེན་བཀལ་ཡ་དེ་དཀའ་ལས་ཁག་ཤོས་ཆགས་བསྡད་ཀྱི་ཡོད་རེད། སྐབས་སྐབས་སུ་ལ་ནི་ཡང་རྣམ་རྟོག་དེ་ལ་སྐྱོན་དུ་ལྟ། དེ་ཡང་དག་པ་མ་ཡིན་པ་དེ་སྤང་དགོས་ཀྱི་རེད་བསམ་པའི་རྣམ་རྟོག་དེ་ལ་སྡུག་པོ་བྱེད་ན་རྣམ་རྟོག་དེ་ལ་ཉེས་པ་ལ་ལྟ་ནས་ཡང་དཀའ་ངལ་ཅིག་འདུག་བ། ཡང་མཚམས་མཚམས་ནས་རྣམ་རྟོག་ལ་བདེན་པར་འཛིན། རྣམ་རྟོག་དང་ལེན་བྱས་ནས་ཡང་དཀའ་ལས་ཅིག་འདུག་བ། འདོད་ཡོན་མ་སྤངས་ལམ་ཁྱེར་ཟེར་མཁན་དེ་རྣམ་རྟོག་རང་མཚན་པ་ལམ་དུ་ཉམས་སུ་ལེན་ཡ་རེད་བསམ་བསྡད་མཁན་མང་པོ་འདུག་བ། འོ་ད་དེ་འདྲའི་གི་སྐྱོན་དེ་ཚོ་ཚང་མ་དེ་ཕར་བཤིག་བྱས་ནས། ངང་ལ་འཁྱམས་ནས་ལྷོད་དེ་བ་ཟེར། ཁ་སང་ངས་རྫོགས་ཆེན་ཚིག་གསུམ་ནས་དེ་ཚིག་དེ་ཞུས་པ་ཡིན་པ། འོ་དེ་ཚིག་དེ་ད་ནུས་པ་ཆེན་པོ་ཡོད་རེད། ངང་ལ་འཁྱམས་ནས། ག་རེ་ངང་ལ། རྟོག་ཚོགས་རྐྱེན་སྣང་ག་རེ་བྱུང་བ་ཡིན་ན་ཡང་དེ་ལ་དགག་སྒྲུབ་མ་བྱེད་པ། དེ་ཡི་ཆོས་ཉིད་ཤེས་པས། དེ་ཡི་ཆོས་ཉིད་སམ་ཆོས་ཉིད་དམ་ཡང་ན་དེ་ཡི་རང་བཞིན་དེ་ཤེས་པའི་སྟེང་ནས་རང་བཞིན་དེ་ངོ་ཤེས་པའམ་ངོ་ར་འཕྲོད་པའི་གི་ཉེར་ལེན་ལ་བརྟེན་ཡོང་དུས། དེ་ནི་ཕྱི་ཡི་རྐྱེན་སྣང་སྣ་ཚོགས་དང་ནང་གི་རྐྱེན་སྣང་སྣ་ཚོགས་ག་རེ་ཤར་བ་ཡིན་ན་ཡང་དེ་ལ་ཡང་མི་འཇིགས་པའི་གདེང་ཚོད་ཅིག་ཡོང་གི་ཡོད་རེད། འདི་རེད་པ་བསམ་པ་ཅིག་ད། འདི་ལས་ལོགས་སུ་གྱུར་པ་མི་འདུག་བ་བསམ་པ་འདྲ་པོ། ལྟ་སྒོམ་སྤྱོད་པའི་གདེང་ཚོད་ཅིག་དེའི་ཐོག་ནས་སླེབས་ཐུབ་ཀྱི་འདུག་བ། དེ་ཡོང་ཡ་ལ། དང་པོ་ད། རྟེན་ཅིང་བརྟེན་པའི་ངོ་བོ་ཉིད་ཀྱི་ཞི་གནས་ཟེར་མཁན་དེ་གལ་ཆེན་པོ་རེད། དང་པོ་ནས་ལྟ་བ་མཐོ་སྙམ་བྱས་ན་ཡག་པོ་ཡོད་མ་རེད་ཟེར་ཞུ། ད་དོན་དག་དེ་དེ་རེད། བླ་མ་ཚོས་གསུངས་ཏེ། དང་པོ་ནས་ལྟ་བ་མཐོ་སྙམ་དང་སྒོམ་པ་མཐོ་སྙམ་མ་བྱེད། སོ་སོ་གི་ཐུབ་ཚོད་ཅིག་དང་འཇོན་ཚོད་ཅིག་གིས་ཉམས་ལེན་རིམ་པ་ལ་འགོ་བཙུགས་ན་ཨ་ནི་ཕན་ཐོགས་ཡོད་རེད་ཟེར་ཡ་དེ། ད་ཐུབ་ཚོད་དེ་ག་རེ། ཨ་ནི་སེམས་འདུལ་བ་དེ་རེད། སེམས་འདུལ་དགོས་རེད་ཟེར་ཡ་དེ། སེམས་འདུལ་བ། སེམས་འདུལ་བར་བྱེད་པ། ང་ཚོ་དུས་རྒྱུན་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱེད། ཚིག་གསུམ་པ་དེར་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ། འདུལ་བ་དེ་ལ་ཞི་གནས་ཀྱི་སྐབས་ལ་སྦྱར་ཆོག་པ། ལྷག་མཐོང་གི་སྐབས་ལ་ཡང་སྦྱར་ཆོག་པ། དེ་ཆ་ཚང་སྦྱར་ཆོག་གི་འདུག་བ། རྟོག་པའི་རྦ་རླབས་ཀུན་ཞི་རྒྱ་མཚོ་ལ། ཐིམ་གྱུར་ངོ་བོ་ཉིད་ཀྱི་ཞི་གནས་ཞེས། ཁ་སང་དེ་ལ། རྩ་བ་ཞིག་ཡོད་པ་ལ། དེ་ཡིན། དེ་གིས་གསུངས་ཏེ། ད་ལྟ། འོ། རྒྱལ་བ་རྒོད་ཚང་པས་གསུངས་ཏེ། འགྱུ་བ་དངོས་མེད་སེར་པོ་འདྲ། འཛིན་པ་མ་ཞུགས་འགྱུ་བའི་མཆོག་དེ་ལ་རྣམ་རྟོག་སྒོམ་ཤར་ཟེར། རང་ངོ་ཤེས་པའི་དགའ་སྤྲོ་དྲག་འགྱུ་བ་དངོས་མེད་སེར་པོ་འདྲ། འཛིན་པ་མ་ཞུགས་འགྱུ་བའི་མཆོག་དེ་ལ་རྣམ་རྟོག་སྒོམ་ཤར་ཟེར། རང་ངོ་ཤེས་པའི་དགའ་སྤྲོ་དྲག་འགྱུ་བ་དངོས་མེད་སེར་པོ་འདྲ། འཛིན་པ་མ་ཞུགས་འགྱུ་བའི་མཆོག་དེ་ལ་རྣམ་རྟོག་སྒོམ་ཤར་ཟེར། རང་ངོ་ཤེས་པའི་དགའ་སྤྲོ་དྲག་ཡང་ཅིག་རྣམ་རྟོག་སྐྱེས་པ་ན། ངོ་ཡང་བཙིར་གྱིས་བཟུང་མཛོད་ལ། ཁོ་རང་ཐོག་ཏུ་གློད་ལ་ཞོག་རང་སར་གྲོལ་བ་ཐེ་ཚོམ་མེད། ཡང་ཅིག་རྣམ་རྟོག་སྐྱེས། ངོ་ཡང་བཙིར་གྱིས་བཟུང་མཛོད་ལ། ཁོ་རང་ཐོག་ཏུ་གློད་ལ་ཞོག་རང་སར་གྲོལ་བ་ཐེ་ཚོམ་མེད། ཡང་ཅིག་རྣམ་རྟོག་སྐྱེས་པ་ན། ངོ་ཡང་བཙིར་གྱིས་བཟུང་མཛོད་ལ། ཁོ་རང་ཐོག་ཏུ་གློད་ལ་ཞོག་རང་སར་གྲོལ་བ་ཐེ་ཚོམ་མེད། ཚིག་གསུམ་པ་དེ། ཁོ་རང་ཐོག་ཏུ་གློད་ལ་ཞོག་ཟེར་ཡ་དེ་ནུས་པ་ཆེན་པོ་ཡོད་རེད། ཁོ་རང་ཐོག་ཏུ་གློད་ལ་ཞོག་ཟེར་དུས་རྣམ་རྟོག་སྐྱེ་བཅུག་ཞོག་རྣམ་རྟོག་སྐྱེས་སོང་ན་དེ་ལ་ཡང་ཚམ་ཚོམ་བྱེད་དགོས་ཡ་ཡོད་མ་རེད། དེ་ཁོ་རང་ཐོག་ཏུ་ཕར་ལྷོད་ལྷོད་བྱས་ནས་བཞག་ཞོག་སྐྱེས་ན་སྐྱེ་བཅུག་སྐྱེས་ན་སྐྱེ་བཅུག་ཁྱེད་རང་གིས་དེ་ལ་ཇུས་གཏོགས་དེ་ག་རེ་མ་བྱེད་ཟེར་ན་དམ་འཛིན་མ་བྱེད་ཟེར་ཡོད་རེད་ད། ད་ང་ཚོས་དེ་ལ་ཇུས་གཏོགས་བྱས་ཡོང་དུས་རྣམ་རྟོག་སྐྱེས་ཡོང་དུས་ཇུས་གཏོགས་ག་རེ་བྱེད་དགོས་ཟེར་ན་རྣམ་རྟོག་བཟང་པོ་རྣམ་རྟོག་ངན་པ། བཟང་པོའི་རྣམ་རྟོག་ངན་པའི་རྣམ་རྟོག་ཁྱད་པར་མང་པོ་ཕྱེ་ཡ་དེ་ང་ཚོས་དེ་ཇུས་གཏོགས་བྱེད་ཀྱི་ཡོད་རེད་ད། ཇུས་གཏོགས་བྱས་ཡོང་དུས་དེ་ཇུས་གཏོགས་དེ་ཕ་གི་གནས་ལ་འགྲོ་གི་ཡོད་མ་རེད་ད། ག་རེ་ཟེར་ན་ཇུས་གཏོགས་བྱེད་ཡུལ་དེ་རྣམ་རྟོག་ཁོ་རང་ལ་ཡ་དེ་གི་རང་བཞིན་དེ་དང་པོ་ཉིད་ནས་གྲུབ་ཡོད་མ་རེད། བཟང་ངན་བདེ་སྡུག་དེ་རེད་བ། ད་ང་ཚོས་དེ་མཁྱེན་དགོས་ཀྱི་ཡོད་རེད། ཚད་མ་ཟེར་གྱི་འདུག་ཚད་མ། མའོ་ཚ་ན་ཚད་མ། རྣམ་རྟོག་རྣམ་རྟོག་རང་རེད། ཡིན་ན་ཡང་ཚད་མ་དེ་ང་རང་ཚོས་བཟོ་གི་ཡོད་རེད་བ། ཕར་བློ་ཡིས་བཏགས་པ་རེད་མ་གཏོགས་རྣམ་རྟོག་ཁོ་རང་གི་སྟེང་དུ་ཚད་མའི་རང་བཞིན་ཡོད་མ་རེད་དང་པོ་ནས། དེ་མེད་པ་ཡིན་དུས་ད་རྣམ་རྟོག་ཁོ་རང་དང་པོ་ནས་ཚད་མའི་རང་བཞིན་མེད་པ་ཅིག་ལ་ང་རང་ཚོ་གིས་དེ་གི་ཚད་མ་བཟོ་ཡོང་དུས་དེའི་སྟོབས་ཀྱིས་ཚད་མ་དེ་ལ་འཛིན་ཡོང་དུས་ད་ནི་ཚད་འཛིན་གྱིས་བཅིངས་ཡོང་བ་རེད། སྲིན་བུ་དར་གྱི་ཁ་ཆུ་བཏུམས་པ་ལྟ་བུ། སྦྲང་མ་རྒྱ་རུ་ཚུད་པ་འདྲ་བ། སྦྲང་མ་བུམ་པའི་ནང་དུ་ཚུད་པ་ལྟ་བུ་འདུག་པ། དཔེ་མང་པོ་ཡོད་པ། སྦྲང་མ་རྒྱ་རུ་ཚུད་པ་འདྲ་བ། སྲིན་བུ་དར་གྱི་ཁ་ཆུ་བཏུམས་པ། རང་གིས་རང་བཅིངས་པ་རེད་མ་གཏོགས་རྐྱེན་གཞན་གྱིས་ང་རང་ཚོ་བཅིངས་ཀྱི་ཡོད་མ་རེད། དེ་ཡིན་དུས་མའོ་ཚ་ན་ཚན་ཟེར་གྱི་ཚན་ཟེར་གྱི་ཚིག་དེ་ཐ་སྙད་དེ་སྒོམ་གྱི་སྐབས་སུ་ནུས་པ་ཆེན་པོ་ཡོད་རེད། དེ་སུ་གིས་བཟོས་པ་རེད་ཟེར་ཏེ་དྲི་བ་དེ་ཡོང་གི་ཡོད་རེད་བ། སྐྱོན་དེ། ཚད་མར་འཛིན་པ་དེ་སུས་བཟོ་གི་ཡོད་རེད་ཟེར་བཤད་ཡོང་དུས་ཚད་མར་དེ་ང་རང་ཚོས་ཕར་འཛིན་གྱི་ཡོད་རེད། མ་གཏོགས་ཁོ་བཞག་བཞག་ན་རྣམ་རྟོག་ག་རེ་སྐྱེས་པ་ཡིན་ན་དེ་ལ་ཅི་བཅོས་མ་བྱེད་ལྷོད་པོར་བཞག་རང་སར་བཞག་བཞག་པ་ཡིན་ན། ང་རང་ཚོ་ཚུར་བཅིངས་ཀྱི་མ་རེད། མ་བཅིངས་པའི་སྒང་ལ་ད་རུང་ཡང་དེ་ལ་བརྟེན་ནས་དེ་འདྲའི་གི་རྣམ་རྟོག་དེ་གི་རྐྱེན་དེ་ཡིས་སྒོམ་ལ་ཚུར་ཤར་བྱས་ནས་ག་རེ་ཟེར་སྒོམ་ལ་ཤར་དགོས་ཡ་དེ་རྣམ་རྟོག་ཁོ་རང་གི་རྩ་བ་དེ་ཆོས་ཉིད་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན། ཅི་ཡང་མ་ཡིན་ཅིར་ཡང་འཆར་བ་ལ། མ་འགགས་རོལ་པར་འཆར་བ་ཟེར་ཚིག་དེ་རྣམ་རྟོག་ངོ་བོ་ཟེར་དེ་ལས་དང་པོ་པ་ལ་ངོ་སྤྲོད་བྱེད་ཀྱི་ཡོད་རེད་བ། རྣམ་རྟོག་ཁོ་རང་ཆོས་སྐུ་རེད། རྣམ་རྟོག་ཁོ་རང་ཆོས་ཉིད་རེད་ཟེར་བའི་སྐབས་དེ་ད་ལྟ་སླེབས་ཡོད་མ་རེད། མཚན་ཉིད་ཐེག་པའི་སྐབས་སུ་རྣམ་རྟོག་སྤང་དགོས་རེད། རྣམ་རྟོག་སྤངས་ནས་ད་ཆོས་ཉིད་ཐོབ་དགོས་རེད་ཟེར་བཤད་ཀྱི་ཡོད་རེད་བ། དེ་གི་སྒོ་བསྟུན་ནས་ང་ཚོ་ལས་དང་པོ་པ་ལ་ཁྱེད་རང་རྣམ་རྟོག་བྱེད་རྒྱུ་ཡོད་མ་རེད། རྣམ་རྟོག་བྱས་པ་ཡིན་ན་རྣམ་རྟོག་གིས་ཁྱེད་རང་ལ་བར་དུ་གཅོད་ཀྱི་རེད་ཟེར་བཤད་བསྡད་ཡ་དེ་ཚོ་རིམ་པ་དང་པོའི་སྐབས་ཀྱི་སྐད་ཆ་རེད་བ། དེ་འདྲའི་སྐབས་སུ་རྣམ་རྟོག་ངོ་བོ་དང་རྣམ་རྟོག་ཆོས་སྐུ་གཉིས་ལ་རྦད་དེ་ལོགས་ཀ་ཕྱེ་དགོས་ཀྱི་ཡོད་རེད། རྣམ་རྟོག་གི་ངོ་བོ་ཆོས་སྐུ་རེད་མ་གཏོགས་རྣམ་རྟོག་ཆོས་སྐུ་མ་རེད་ཟེར་བཤད་ཀྱི་ཡོད་རེད། ད་སྒྲོ་འདོགས་སེམས་ལ་ཆོད་པའི་རྣལ་འབྱོར་པ་ལ། སྒྲོ་འདོགས་སེམས་ལ་ཆོད་པའི་སྒོམ་ཆེན་ལ། རྣམ་རྟོག་གི་རྩེ་ལྟར་ཆོད་ཚར་བའི་གཞུག་དེ་ལ་རྣམ་རྟོག་ཆོས་ཉིད་དུ་གྲོལ་ཚར་བའི་གཞུག་དེ་ལ་རྣམ་རྟོག་སྐྱེ་ཆོག་གི་ཡོད་རེད། རྣམ་རྟོག་སྐྱེ་རིམ་བཞིན་དུ་རྣམ་རྟོག་གི་སྟོབས་ཀྱིས་ཆོས་ཉིད་ཀྱི་ཡོ་ལང་ཆགས་ཡོང་དུས་སྒོམ་བོགས་འདོན་ཆགས་ཡོང་བ་རེད། རྟོགས་པ་བོགས་འདོན་ཆགས་ཡོང་བ་རེད། རྟོགས་པ་བོགས་འདོན་བྱེད་ཡ་ལ་རྣམ་རྟོག་གིས་གྲོགས་བྱེད་ཀྱི་ཡོད་རེད། ཇི་ལྟར་ནགས་ལ་མེ་ཆེན་པོ་ཤོར་བའི་སྐབས་སུ་རླུང་གྲོགས་སུ་འགྲོ་དགོས་ཀྱི་འདུག་བ། དེ་དཔེ་དེ་ཡག་པོ་ཡོད་རེད་ད། ནགས་ཆེན་པོ་ལ། ནགས་ཆེན་པོ་ལ་མེ་ཤུགས་ཆེན་པོ་འབར་ཡོང་དུས། མེ་སྐྱོན་ཤུགས་ཆེན་པོ་སླེབས་ཡོང་དུས་དེ་འབར་དགོས་ཀྱི་ཡོད་ན་ནགས་ཆེན་པོ་དེ་ལ་ཨ་ནི་རླུང་དེ་ངེས་པར་དུ་གྲོགས་ལ་དགོས་ཀྱི་འདུག་བ། ཇི་ཙམ་རླུང་ཤུགས་ཆེ་བ་ཡོད་ན་དེའི་ཚོད་ཀྱིས་མེ་སྟོབས་ཡང་ཆེ་རུ་འགྲོ་ནས་ནགས་མཐའ་དག་བསྲེག་ཐུབ་པའི་གི་ནུས་པ་དེ་ཡོང་གི་འདུག་ལ། སྤྱིར་མེ་ཡི་ཁོ་རང་བཞིན་དེ་ཚ་བ་རེད། བསྲེག་པ་རེད་དེ། ཡིན་ན་ཡང་དེ་ལ་རྐྱེན་རླུང་ཤུགས་ཆེན་པོ་ཡོད་པ་ཡིན་ན། མེ་ཤུགས་ཆེ་བ་དང་སྟོབས་ཆེ་བ་འབར་ཐུབ་ཀྱི་འདུག་བ། དཔེ་དེ་དང་འདྲ་བ། ཆོས་ཉིད་ཀྱི་གནས་ལུགས་རྟོགས་ཟིན་པའི་གི་རྣལ་འབྱོར་པ་ལ། སྒོམ་ཀྱང་རུང་མ་སྒོམ་ཀྱང་རུང་། བོགས་འདོན་དེ་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་རྐྱེན་སྣང་སྣ་ཚོགས་དེ་ཆོས་ཉིད་དུ་ཁྱེར་ཐུབ་མཁན་དང་རྐྱེན་སྣང་སྣ་ཚོགས་དེ་ལམ་དུ་ཁྱེར་ཐུབ་མཁན་གྱི་སྒོམ་ཆེན་པ་ཡིན་ན། ཕྱི་ཡི་རྐྱེན་སྣང་སྣ་ཚོགས་དང་ནང་གི་རྐྱེན་སྣང་རྣམ་རྟོག་ག་ཚོད་ཅིག་ཤར་བ་ཡིན་ན་ཡང་དེ་ཚོ་ཐམས་ཅད་ཀྱི་ངོ་བོ་དེ་དང་པོའི་གནས་སྐབས་ཀྱི་ཆོས་ཉིད་དང་ཐ་མི་དད་པ་ཡིན་པ་རྟོགས་ཡོང་དུས་དེའི་སྟོབས་ཀྱིས་ཇི་ཙམ་རྣམ་རྟོག་མང་བ་དེའི་ཚོད་ཀྱིས་ཆོས་ཉིད་དེ་གོང་འཕེལ་དུ་འགྲོ་ཐུབ་ཡ། དེ་བསམ་གྱིས་མི་ཁྱབ་པའི་གི་སྒོམ་གྱི་སྟོབས་དེ་རེད། དེ་འདྲ་ཅིག་གི་གནས་སྐབས་ལ་སླེབས་ཡོང་དུས་ག་རེ་ཟེར་གྱི་ཡོད་རེད། མིང་དེ་ལ་རྣམ་རྟོག་སྒོམ་དུ་ཤར་བ་ཟེར་ཏེ་དེ་དུས་ཡོང་གི་ཡོད་རེད་མ་གཏོགས་ལས་དང་པོ་པ་ལ་རྣམ་རྟོག་སྒོམ་དུ་ཤར་ཐུབ་ཀྱི་ཡོད་མ་རེད། ད་དེ་འདྲ་ཡོང་ཡ་ལ་ད་ལྟ་ངོ་བོ་ཉིད་ཀྱི་ཞི་གནས་ཀྱི་སྐབས་སུ་ལ་ཡང་རྟོག་པའི་རྦ་རླབས་ཀུན་གཞིའི་རྒྱ་མཚོ་ལ་ཐིམ་གྱུར་ཟེར། ཐིམ་ཟེར་བའི་སྐབས་སུ་དང་པོ་ཆོས་ཉིད་ཁོ་རང་རྟོག་པའི་རྦ་རླབས་དེ་ཀུན་གཞི་ནས་ཡར་ཡོང་བ་རེད། དེ་ནས་ངོ་ཤེས་ན་ཀུན་གཞི་དེ་ཚོ་ཕར་ཐིམ་པ་རེད། སྐྱེ་འགག་འགྲོ་འོང་ལ་དབང་ཐོབ་པ། འོ་འདུག་སེ་རེད། ད་ད་ག་ཚོད་བྱས་ནས་མ་རེད་ལ། མང་པོ་བཤད་ཟེར་ན་ཆོག་ས་གང་མི་འདུག་བ། ཁོ་ཅིག་ཤེས་རྒྱུ་ཨེ་རྙེད་ལྟ་དེ་ག་རེ་ཞིག་དྲན་འགྲོ་འདུག་འོ་དེ། ཤེས་རྒྱུ་ཨེ་རྙེད་ལྟ་དེ་ག་རེ་འདུག་ཟེར། ད་ཁྱོད་མཚམས་བཞག་ཡ་མི་འདུག་བས་ཟེར་ཟེར་ཅིག་གི་དེ་འདྲ་བོ། ཤེས་རྒྱུ་ཨེ་རྙེད་ལྟ་དེ་ག་འདྲ་བོ་ཆགས་འགྲོ་རེད་ལ། མང་པོ་བཤད་ན་དེ་གང་འཚམ་བྱས་ཚིག་དང་མགོ་བོ་འཁོར། དེ་ནས་དོན་དེ་བརླག་འགྲོ་ཡ་དཀའ་ངལ་ཅིག་ཡོད་རེད། ཡིན་ན་ཡང་སྐབས་སྐབས་སུ་ཡང་ང་ཚོ་དྲན་གསོ་འདྲ་བོ་བྱས་ནས་སྔོན་མ་བླ་མ་ཚོ་གིས་གསུངས་བཞག་པ་དེ་ཚོ་རེད་དེ་བསྐྱར་ལྡབ་ཡང་ལྡབ་བྱས་པ་ཡིན་ན་ཡང་ཅིག་ག་ལ་གང་འཚམ་ཅིག་ཏོག་ཙམ་ཚོད་འཛིན་བྱེད་ཐུབ་ཡ། ང་རང་ཡིན་ན་ཡང་ཅིག་དྲན་གསོ་ཐེབས་ཡ། རྣམ་པ་ཚོ་ལ་ཡིན་ན་ཡང་ལེགས་སྐྱེས་འདྲ་བོ་ཆགས་འགྲོ་གི་འདུག་བ། འོ་དེ་རེད། དེ་ཡང་དེ་ནང་ལ་རྫུན་བཤད་པ་དང་ཅིག་ཡང་རྟོག་བཟོ་བྱས་པ་ཡིན་ན་མི་རུང་བ་རེད། ཉེས་པ་ཆེན་པོ་རེད། སྤྱིར་རྫུན་ར་བ་ལ་ཉེས་པ་ཡོད་རེད། ད་ལྷག་པར་དུ་ཆོས་ནང་ལ་རྫུན་བཤད་ན་དེ་ལ་ག་རེ་ཟེར་གི་ཟེར་ན་ཆོས་ལ་དབང་ཟ་བ་ཟེར་གི་ཡོད་རེད། ཆོས་ལ་དབང་ཟ་བ་དེ་ཉེས་པ་ཆེན་པོ་ཞེ་དྲག་རེད། རེད་བ། འོ་དེ་འདྲ་ཡིན་དུས་རྫུན་བཤད་ན་ཕན་ཐོགས་ཡོད་མ་རེད། རྫུན་བཤད་པའི་དེ་ལ་དགོས་དོན་གང་གྲུབ་ཡ་ཡོད་མ་རེད་བ། ད་ང་ཚོ་བདེན་པར་སྨྲ་དགོས་བ་རེད། བདེན་པར་སྨྲ་བ་ལ་ཨ་ནི་ཁོ་ཅིག་གནས་ལུགས་ཀྱི་ནང་ལ་ག་རེ་གསུངས་པ་དེ་ང་ཚོ་ཐུགས་སུ་ཆུད་ནས་ཏོག་ཙམ་མཚམས་མཚམས་དེ་བྱས་ན་ཨ་ནི་ཕན་ཐོགས་ཡོད་ས་རེད་བསམ་སོང་། དེ་བྱས་དེ་ནས་ད་ལྷག་མཐོང་དེ་དེ་རིང་དགོང་མོ་མ་ཕྱི་དྲོ་རེད་བ། ཉིན་གུང་ཉིན་རྒྱབ་ལ་མ་འདུག་ཟེར་བྱས་ནས་ཞུ་རྒྱུ་བྱས། དེ་ནས་ལྷག་མཐོང་དེ་ལ་ཡ་ད་སྤྱིར་བཏང་དབྱེ་བ་འདྲ་ཞིག་མང་པོ་ཞིག་འདུག་དེ་ཚོ་སྤྲད་དེ་ཅིག་གི་ཚིག་གི་འབྲུ་འགྲེལ་ནས་རེ་རེ་ཞུ་དགོས་ན་ནི་དཔེ་ཆ་མང་པོ་ཅིག་ལ་ཀློག་ནས་དགོས་ཀྱི་འདུག་དེ་ནས་ང་རང་ཡང་དེ་ཙམ་བྱང་ཆ་གང་ཡང་མི་འདུག་ཁོ་དྲང་པོ་ཞུ་དགོས་རེད་བ། འོ་དུས་ཚོད་དུ་མ་འབྲུ་འགྲེལ་འདྲ་པོ་ད་ཅིག་གི་གོ་ས་གོ་ས་སུ་ཅིག་མ་ཞུ། དེ་ནས་གཙོ་བོ་དེ་སྒོམ་གྱི་སྐབས་ལ་སླེབས་པའི་སྐབས་སུ་དེ་ང་ཚོ་སྒོམ་བཞག་ན་རེད་བ། ད་ང་ཚོ་གཙོ་བོ་སྒོམ་རྒྱུ་དེ་ཡིན་པ། དེ་ནས་གཅིག་གིས་དེ་ཡི་དབྱེ་བ་དང་མཚན་ཉིད་རྣམ་གྲངས་དེ་ཚོ་རེད་དེ་ཁོ་ཕྱག་དཔེ་དེ་ཚོ་ནང་ལ་ཡོད་པ་རེད། ཕྱག་དཔེ་འཆད་མཁན་ཚོ་གིས་ཡང་དེ་ལ་མ་ཤེས་པ་གང་ཡང་མི་འདུག་ག་ད་ང་ཚོ་དེ་རྣམས་ནས་གསུངས་བཞག་པའི་དོན་དག་དེ་ཚོ་སེམས་རྒྱུད་ལ་རྒྱག་ཡ་དེ་ལྷག་པར་དུ་ད་ཞི་གནས་ཀྱི་འབྲས་བུ་དེ་ལྷག་མཐོང་ཆགས་ཀྱི་ཡོད་རེད། ཞི་ལྷག་ཟུང་འཇུག་ཆགས་ཡ་ལ་ནི་དང་པོ་ཞི་གནས་སྒོམ་དགོས་པ། དེའི་སྟོབས་ཀྱིས་ལྷག་མཐོང་འདྲེན་པ། ལྷག་མཐོང་འདྲེན་ཡོང་དུས་ལྷག་མཐོང་གི་སྒོམ་དོན་གྲུབ་ཡོང་དུས་ཞི་ལྷག་ཟུང་འཇུག་སླེབས། དེ་ནི་ཉོན་མོངས་འཇོམས་ཐུབ་ཀྱི་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས་ཟེར་ཡ་དེ་ཚིག་དེ་ལུང་གི་འདུག་བ། ད་དེ་སང་ཉིན་དེ་རིང་ཉིན་རྒྱབ་ལ་ལོག་སེ་འགོ་ཚུགས་ཞུ་བྱེད། ལགས་སོ།